དེ་རིང་འདི་ན་གནས་ཚུལ་གསར་པ་ཅིག་བྱུང་ཤག་དེ་ཁྱེད་རྣམ་པ་ཚོ་གསལ་བསྒྲགས་ཅིག་བཟོ་ཡོང་། འདི་ག་རེ་རེད། ཁ་སང་ང་ཚོ་ནམ་རྒྱུན་ངས་ལབ་བསྡད་ཡིན་པ་ཚང་མ་ལ། དེ་འདྲའི་གི་སྐྱོན་བརྗོད་མ་གནང་རོགས། མི་གཞན་དག་ལ་སྐྱོན་བརྗོད་མ་གནང་རོགས་ཟེར་ནས་ནམ་རྒྱུན་མང་པོ་ཅིག་ལབ་གི་ཡིན། ད་ཁ་སང་བུ་མོ་གཅིག་དེ་ཧ་གོ་གི་རེད་ཕལ་ཆེར། འདི་ལ་མང་པོ་ཅིག་གིས་སྐྱོན་བརྗོད་གནང་འདུག་དྲང་མོ་བཤད་ན། དེ་ང་ཁོ་ན་དོན་དག་རེད་མི་འདུག་རེད། ང་ཚོ་ཚང་མ་ལ་དོན་དག་ཡོད་རེད་ཟེར། དངོས་གནས་དྲང་གནས་ཁྱེད་རྣམ་པ་ཚོས་དེ་གཟབ་གཟབ་བྱེད་དགོས་ས་རེད། དངོས་གནས་དྲང་གནས་ད་དེ་རིང་གོ་སྐབས་ཅིག་ཡིན་ཟེར། ང་ཚོ་ཚང་མ་ལ་རེད། མོ་རང་ཡིན་ན་ལས་ཀ་དེ་འདྲའི་ལས་ཀ་འདྲ་མི་འདྲ་ལས་བྱེད་འདུག་གི་མིན་ཟེར་རེད། ཁྱེད་རྣམ་པ་ཚོས་ལས་ཀ་ག་རེ་ལས་བྱེད་ཀྱི་ཡིན་ཟེར་ཡིན། ཁ་ཤས་ཅིག་གིས་དངོས་གནས་དྲང་གནས་ཡི་གེ་བཙོག་པ་རྒྱག་ཡོད་ས་དེ་འདྲ་མ་རྒྱག་དང་། ང་ཚོ་ཚང་མ་ང་ཡིན་ན་ཡུན་རིང་པོ་འགྲོ་ཐུབ་ཀྱི་མ་རེད་བ། ཁྱེད་རྣམ་པ་ཚོ་ལ་100%་གནད་དོན་ཡོད་རེད། མི་ཕར་སང་སང་བཟོ་འགྲོ་རོགས་བྱེད་རེད། ང་ཚོ་ཡང་ཐད་གཏོང་བཟོ་བཅུག་གི་མ་རེད། མོ་རང་སྨན་པ་ཡིན་ཟེར། ཁྱེད་རྣམ་པ་ཚོ་གསུངས་འདུག་རྒྱུ་དེ་འདྲ་མིན་ཟེར། སྨན་པ་ཡིན་ཟེར། དེ་ནས་ཐེངས་མ་གཉིས་འཁོར་འདུག་དེ་རིང་། དེ་འདྲ་མ་བྱེད་རོགས་རེད། རྗེས་མ་ང་ཚོ་གི་ཐད་གཏོང་དེ་ཡག་པོ་ཅིག་ཡོང་དགོས་ཟེར་དུ་ཡུན་རིང་འགྲོ་དགོས་རེད་བ། ཡུན་རིང་འགྲོ་དགོས་ན་ང་ཚོ་ག་རེ་རེད་ད་ཅིག་འདི་འདྲ་བྱས་ནས་ད་མི་རིགས་གཅིག་གི་གཅིག་ངོ་དགའ་ནས་ད་སྐད་ཆ་བཤད་དེ་འདྲ་འགྲོ། དངོས་གནས་དྲང་གནས་དེ་དཀའ་ལས་ཁག་པོ་རེད་བ། དྲང་མོ་བཤད་ན་དེ་འདྲ་བྱས་འགྲོ་ཡོང་དུས་ཙམ་པ་ལ། བཀའ་དྲིན་ཆེ། དངོས་གནས་དྲང་གནས། གོང་ཇོ་རེད། ལགས་སོ་ལགས་སོ། དེ་ནས་བོད་ཡིག་ང་རང་ཉིད་ཡིན་ན་ཞེ་དྲག་ཅིག་ཤེས་གི་མེད། གང་ལ་གང་འཚམ་ཅིག་ཤེས་གི་ཡོད། དེ་ཡིན་ན་ཡང་དེ་ནས་ཁྱེད་ཀྱི་ཐད་གཏོང་དེ་ནི་ཅི་ལྟར་རེད། དེ་ཅི་ཟེར་གི་རེད། དྲ་རྒྱ་ལས་ད་ཅི་ཟེར་གི་རེད། པར་རིས་ཟེར་ན་འདྲ། བརྙན་ཐུང་ཟེར་ན་འདྲ། ངས་ཆ་ཚང་བ་ཅིག་ཤེས་མ་ཐུབ། དེ་ཅིག་སྐོར་ལ་ཁྱེད་ཀྱི་གསུང་བཤད་འགའ་གནང་འདུག་འདུག་བ། དེ་འདྲ་ཡིན་ན་ཡང་ངོ་མ་ཐོ་ཆོག་པོ་འདྲ་ཅིག་རེད་ཟེར་གི་ཡོད། ང་ཚོ་བོད་ཟེར་གྱི་དེ་ངོ་མ་ཕྲག་དོག་ཅིག་རང་བཞིན་དེ་འདྲ་རེད་འདུག་བ། དེ་མི་གང་ག་དེ་ཅི་ཟེར་གི། མི་བཟང་པོ་རེ་རེ་ཡོད་དེ་ཡང་ཅི་ཟེར་གི་རེད། ད་དཔེར་ན་ག་སྒྲིག་ག་ལ་དུ་བ་ར་ཙ་འཇའ་འདྲ་བ། དུ་བ་ར་ཙ་གཅིག་ཡར་འཇའ་འདྲ་བོ་རེད་བསམ་ས་ཡིན་ན་གཅིག་གི་མར་འཐེན་ནས་དེ་འདྲ་འདྲ་ཅིག་ཕན་རེད། ང་ཚོ་གནའ་ལོ་བོད་ཟེར་གྱི་དེ་ཕྲག་དོག་གི་དེ་འདྲ་དགོས་དེ་རང་ད་བཟང་འདྲ་ཡིན་ན་དེ་འདྲ་འདྲ་ཅིག་རེད་གི། དེ་ནས་ཅི་ཟེར་གི། ཁྱོད་འདྲ་ཡིན་ན་མི་ལོ་ཆུང་ཆུང་ཅི་ཟེར་བོད་ལས་རིག་གནས་ལས་མཐོང་ཆེན་བཟོ་ངོ་མ་ཅིག་གི་དགའ་པོ་ཡོད། ང་རྟག་པར་ནས་ར་ཧུན་འདུག་གི་ཡོད་ཟེར་གཏོང་འདྲ་ཅིག་རེད། དེ་ང་རང་ཉིད་འདྲ་ཡིན་ན་ཕ་མི་ལ་བཤད་དགོས་ན་དེ་ནས་ཞེ་དེ་ཞེ་གཏོང་ཅིག་ཤེས་ཡོན་བཟང་གཏོང་ཅིག་བཙན་ཁྲིད་དེ་འདྲ་ཡིན་མཁན་ཅིག་མིན། དེ་ང་མ་གཞི་སྐད་ཡིག་ལ་ཡིན་ན་དགའ་པོ་དེ་འདྲ་ཡིན་མཁན་ཅིག་དེ་འདྲ་ཡིན། དེ་ནས་དེ་ཅིག་སྐོར་ལ་ཡིན་ན་ཡང་ང་རང་ཉིད་འདྲ་ཡིན་ན་ཁྱོད་ཀྱི་གསུང་བཤད་ཁ་ཤས་གནང་འདུག་གི་འདུག་དེ་ནས་ཨ་ར་ཡོད་མི་ཡིན་ན་འདྲ། དེ་མིན་ན་ཐད་གཏོང་ནས་ཡོད་མི་ཡིན་ན་འདྲ། ཕ་བཟང་བུ་དྲ་ཚང་མ་ཐམས་ཅད་ཀྱིས་ཁོང་དང་ཁོང་འདྲ་བ་ཡོད་པ་དེ་ལ་དེ་རིང་གློག་བརྙན་ས་ལེན་རྡོ་ལེན་དང་བརྙན་ས་ཡ་རྡོ་ཡ་དེ་འདྲ་མ་ཡིན་གྱི་ང་རང་ཉིད་ལ་རེ་བ་ཧ་ཅང་ཆེན་པོ་ཡོད། དེ་ནས་ཁོང་ལ་གནས་ཤིག་འགྲོ་པ་རེད། ཁོང་མ་ཚད་པ་དང་ང་ཚོ་བོད་སྤྱི་ཡོངས་ལ་གནས་ཤིག་འགྲོ་པ་རེད། མི་རེ་རེ་གཉིས་ཀྱི་མ་ཁྱོད་དང་ཁྱོད་འདྲ་བ་ཅིག་དེ་ལོ་ཆུང་ཆུང་དེ་འདྲ་རིག་གནས་ལ་ཤུགས་རྒྱག་མཁན་དེ་འདྲ་ཡིན་ན་ངོ་མ་དགའ་པོ་ཡོད། དེ་འདྲ་ཡིན་ན་ང་རྟག་པར་དེ་འདྲའི་འོང་འདུག་གི་ཡོད་ཟེར་ཐོག་རེད། མ་འོངས་པ་ནི་ཡིན་ན་ང་ཚོ་ཚང་མ་ཐམས་ཅད་དེ་གི་ཤོག་དཔེ་ལ་མཉམ་ཆ་བཟོ་ནས་དེ་ནས་ཡ་ང་ཚོ་གི་མི་ཡ་རོགས་ཀྱི་ཡ་ལྟ་གི་རེད། མི་མ་རོགས་ཀྱི་མ་དེ་དེ་ནས་བྱས་ན་དེ་ང་ཚོ་དེ་སྔ་རྗེས་ལུས་རེད། ཡིན་ནའང་རྗེས་ལུས་དེ་འདྲའི་སླེབས་འགྲོ་བ་ས་དེ་འདྲའི་རེད་བསམ་བསམ་ང་རང་ཉིད་ཀོ་དེ་འདྲའི་ཆགས་ཀྱི་ཡོད་ཟེར་ཐོག་རེད། མ་འོངས་པ་ནི་བྱས་ནའང་ཁྱོད་དང་ཁྱོད་འདྲ་བ་དེ་འདྲ་ཅིག་ཡོད་ན་ངོ་མ་ཁྱེད་ཀྱི་ང་ཚོ་གདུང་སེམས་མཉམ་སྐྱེད་ཟེར་ཐོག་དེ་འདྲ་ཡིན་ན་ངོ་མ་དཔེ་མ་སྲིད་ཡག་པོ་འདུག་ཡ་རོགས་ཀྱི་ཅི་ཟེར་གི་རེད། ཁོང་འདྲ་འདྲ་ཁོང་ལོ་ཆུང་ཆུང་རེད། རིག་གནས་ཡག་པོ་ཡོད་ས་རེད་བསམ། ང་རིག་ན་ཧ་ཅང་ཧ་ཅང་དགའ་པོ་དེ་འདྲ་ཡོད་ཟེར་གཏོང་འདྲ་ཅིག་རེད། དེ་རིག་གནས་གང་ལ་གང་འཚམ་ཡོད་ས་རེད། དེ་དེ་ལ་ཡོད་པ་དེ་ལ་གང་ཅི་ཟེར་གི་སྒྲུབ་ཐུབ་པ་ལས་ཐུབ་པ་དེ་འདྲ་ཅིག་ཁྱེད་རང་རེད་འདུག་བ། ང་འདྲ་རང་ཉིད་འདྲ་ཡིན་ན་ཡང་དེ་རིག་གནས་ཁྱད་པར་ཅིག་ཡོད་མ་དེ་དེ་འདྲ་འདྲ་ཅིག་སྒྲུབ་དགོས་ན་སྒྲུབ་ཡི་ཀྱི་པགས་པ་དང་དེ་ནས་ཅི་ཟེར་གི་རེད། ཁོ་རིག་གནས་དེ་འདྲ་མེད་པ་དེ་འདྲ་རེད། མ་གཞི་བོད་ཀྱི་སྐད་ཡིག་ལས་ཧ་ཅང་དགའ་པོ་ཡོད་ཟེར་གྱི་དེ་འདྲ་ཡིན། དེ་དེ་རེད་མ་གཏོགས་གཞན་དག་ཅིག་མེད། ལགས་སོ་ལགས་སོ། ཡ། གློག་བརྙན་ནམ་རྒྱུན་སྤེལ་ན་ཡང་ཚད་ལྡན་ཚུལ་ལྡན་སྤེལ་ན་ང་ཚོ་ལ་དེ་གཟི་བརྗིད་རེད་མ་གཏོགས་དེ་གལ་ཆེ་གནད་འགག་ཡོད་མ་རེད་བ། མ་རེད་མ་རེད། དེ་གཙོ་བོ་དེ་འདྲ་སྤེལ་ཡོད་ན་100%་ང་ཚོས་ཁྱེད་གསུང་བ་ནང་བཞིན་རེད་འདུག་དངོས་གནས་སོ་སོ་མི་སྒེར་དོན་དག་རེད་མི་འདུག་ང་ཚོ་མི་རིགས་སྤྱི་ལ་རེད། སྤྱི་ཚོགས་དེ་ལ་འབག་བཙོག་ང་ཨ་ནི་དེ་དཀྲོག་འགྲོ་གི་འདུག་བ། ད་དེང་སང་ཁ་ཤས་ཅིག་གིས་རྒྱ་སྐད་ལབ་ན། དྲ་རྒྱ་དེ་དུས་རབས་རེད་བ། དྲ་རྒྱ་ཟེར་རྒྱུ་དེ་མི་གཅིག་དང་གཉིས་མ་རེད། མི་བརྒྱ་སྟོང་ཁྲི་ཤོག་ལ་དེ་འདྲ་ཡིན་ནི་དྲ་རྒྱ་སྤེལ་འདྲ་འོང་ཡོད་རེད། དེ་ནི་སྡུག་པོ་དེ་མི་ཟེར་རྒྱུ་དེ་གི་མཐོང་སླ་པོ་འདྲ་ཅིག་རེད། མི་ཚོ་ཡག་པོ་དེ་མཐོང་མི་དེ་ཉུང་ཉུང་རེད་བ་གི། དེ་འདྲ་འདྲ་ཅིག་རེད། དེ་འགའ་རེ་བསྟན་རྒྱུ་གི་མ་འོངས་པ་ནི་ཕྱི་ནང་གློག་བརྙན་རེད། པར་རིས་རེད། སྡུག་པོ་དེ་ཚོ་མ་སྤེལ་རོགས་ཟེར་དེ་ང་རང་ཉིད་ཀྱི་རེ་བ། ཁོང་གི་ཐད་གཏོང་ནི་ཡིན་ན་འདྲ། སུ་དང་གང་ཡིན་ན་ཁོང་དང་ཁོང་འདྲ་བ་དེ་ཅིག་ཐད་གཏོང་ནང་ནས་དེ་མ་འོངས་པ་ནི་ཡིན་ན་ཡང་ཤུགས་མཉམ་འཇོག་བྱེད་རྒྱུ་རེད། མི་སྡུག་པོ་དེ་ཡོད་སྤེལ་མ་ཤོག་ཟེར་རྒྱུ་ང་རང་ཉིད་རེ་བ་དེ་འདྲ་ཡིན། ཨོ་ཡ། སྐུ་ཚེ་རིང་། དེ་ནས་ཤུགས་རྒྱབ་ཤོག་རེད་གི། སྐུ་ཚེ་རིང་། ཡ་དེ་དང་པོ་འགྲོ་གི་ཡིན་ཨ། ཡ་འདི་ནས་མར་གཅིག་འགྲོ། དེ་ང་རང་སྐད་ཆ་ཏིག་ཙམ། ཨོ་ལགས་སོ་ལགས་སོ་ཡ། ཅེས་འདྲ་བྱུང་སོང་བ། དེ་ནས་མ་སྐད་ཆ་ཏིག་ཙམ་ཅིག་ད་ཅི་འདྲ་ཟེར་གི་ཤེས་ན་ཁྱོད་རེད་ག་མ། རེད་ཁྱོད་རེད་ཁྱོད་རེད། རེད་རེད། དེ་རེད། ང་རང་ད་དེ་རིང་དུས་ཚོད་བཟང་པོ་འདི་དང་བསྟུན་ནས་ང་རང་ཉིད་ཀྱི་བསམ་པ་དཀར་པོའི་དུང་འདྲ་འདྲ་ཞིག་དང་བསམ་ཁོག་དྲང་མོ་མདངས་འདྲ་འདྲ་ཞིག་གི་ཐོག་ནས་རྒྱ་ཆེ་བའི་བོད་མི་མང་མང་ཚོགས་ལ་བསམ་པ་དཀར་པོའི་སྐད་ཆ་དང་ཁ་དར་གཙང་མའི་མཆོད་པ་ཞིག་ཡིན་པར་འདོད་བྱུང་། དེ་གང་ཡིན་ཟེར་ན། སྤྱིར་ན་ང་ཚོ་བོད་མི་རིགས་ཟེར་གྱི་དེ་ཆོས་སངས་རྒྱས་ཀྱི་བསྟན་པ་དར་ས། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ས། ནང་ཕན་ཚུན་ལ་བརྩེ་བ་ཟབ་ས། དེ་འདྲའི་ཆོས་ལྡན་བོད་པ་ཚང་གི་གྲོགས་པོ་རྣམ་པ་ལ་བཤད་མི་དགོས་པ་ཞིག་རེད། རེད། ང་ཚོ་གི་ཚད་ལྡན་ཚོགས་སྡེའི་ནང་ནས་འགྲོ་རེད་དེ། དེ་རེད། ཡང་ནང་དོན་སྦྱོར་འགྲོ་གི་ར། ལགས་སོ། ཡིན་ན་ཡང་དེ་རིང་ཁ་སང་ང་རང་སྐད་ཆ་ཐུང་ཐུང་ཞིག་འབུལ་འདོད་བྱུང་། སྐད་ཆ་ཅི་བཤད་ཀྱི་ཡོད་ཟེར་ན། ད་དོན་དག་གཉིས་ཐོག་ནས་བཤད་ཀྱི། ད་དང་པོ་དེ་ང་ཚོ་ངོ་ཚ་མི་དགོས་པ་དང་། གཉིས་པ་ནི་རང་ཚུགས་ཟིན་ཐུབ་པ་ཟེར་གྱི་དེ། ང་ཚོ་ནི་ངོ་ཚ་མི་དགོས། དུས་ནམ་ཡང་ངོ་ཚ་མི་དགོས། ཅིར་ཟེར་ན། ང་ཚོ་ནི་ཕ་སྤྲིན་དཀར་བྱང་ཆུབ་སེམས་དཔའི་བུ་རྒྱུད་དྭངས་མ་དང་། ཆོས་རྒྱལ་སྲོང་བཙན་སྒམ་པོའི་གདུང་རྒྱུད་གཙང་མ། བོད་ཆོས་ལྡན་གྱི་ཞིང་ཁམས། ལྷ་ཨོ་རྒྱན་པདྨའི་ཆོས་སྐལ་མ་ཆད་པའི་མགོ་ནག་བོད་པ་ཚང་གི་བུ་རྒྱུད་རེད། ཆོས་འདི་ཡིན་ན་བདག་ཅག་གི་སྟོན་པ་དེའི་རྗེས་སུ་འཇུག་པའི་རྒྱ་བོད་གཉིས་ཀྱི་མཁས་པ་མང་པོ་ཞལ་ནས་གསུངས་པ་བཀའ་རྒྱ་ཆེ་བ་ལུང་དྲངས་མང་། མན་ངག་གཏིང་ཟབ་པ་དེ་བཤད་མི་དགོས་པ་ཞིག་རེད། རིག་གནས་འདི་ཡིན་ན་ང་ཚོ་བོད་པ་ཚང་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ཐོན་མི་སམ་བྷོ་ཊ་གཙོ་བོ་བྱས་པའི་བོད་ཀྱི་མཁས་པ་མང་པོ་ཅིག་ད་ལྟ་འཛམ་བུ་གླིང་གི་ཐོག་ལ་བོད་ཀྱི་སྐད་ཡིག་འདི་དར་སྤེལ་གཏོང་བ་ཙམ་མ་ཟད་མི་རིགས་མང་པོས་མཐོང་ཆེན་བྱེད་ས་ཞིག་ཆགས་ཡོད་པ་རེད། དེ་བཞིན་དུ་ང་ཚོའི་ཡུལ་སྲོལ་དང་གོམས་གཤིས་ཡང་མི་རིགས་མང་པོས་མཐོང་ཆེན་པོ་བཟོ་བཞིན་ཡོད་རེད། དེ་ཡིན་དུས་ང་ཚོ་གི་སྐད་དང་རིག་གནས་གང་གི་ཡིན་ན་ངོ་ཚ་མི་དགོས་པ་ཞིག་ཆགས་ཡོད་པ་རེད། ཨེ་རེད། རེད་ལ། དེ་འདི་ལ་དེ་ང་རང་གི་དེ་ཟེར་གྱི་མ་སྐད་ཆ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་ཡང་རྗེས་མ་མཇལ་ཡོང་རེད། སྐུ་ཚེ་རིང་། ཤུགས་རྒྱབ་ཤོག་རེད། གཙོ་ཆེ། མཉམ་དུ་ཤུགས་རྒྱབ། ཨ་ཡ། ཡ་རྒན་ཁོ། ཡ་རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། རྒན་བཀྲ་ཤིས་བདེ་ལེགས། ད་གྲོགས་པོ་ཁྱེད་རང་རྣམ་པའི་སྒོ་ན་ད་ཕོ་གསར་ལོ་ཆུང་ཆུང་། དེ་ནས་ང་ཚོ་གི་བོད་མི་རིགས་ཀྱི་སྐད་དེ་ཡོད་གི། ཆོས་དེ་རུ་སྦྱོང་འདི་ལ་མ་ཉམས་གོང་འཕེལ་ཉམས་པ་ལབ་སོ་ད། མདོ་ནི་རྫས་ལ་འདི་ནང་ཁོག་ལ་ང་ལས་བ་མོ་ལ་ཐུག་འཛིན་ད་ཡག་པོ་བཟོས་ཐི། དེ་ལ་ང་རང་ཉིད་ཀྱི་སྙིང་རུས་པ་དེ་ནི་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མ་ཡིན་པ་གི་རྫས་ལ་འདི་དེ་ནི་ང་ཚོ་བོད་པ་ཚང་རྫ་རྒྱ་གི་ལོ་རྒྱུས་བཤད་དགོས་ནི་རེད་ར། སྦྲང་དཀར་རྩམ་པ་རྫ་རྒྱུ་དེ་བོད་པ་གི་ཁ་ཟས་ཡིན་ད་འུ་རེད། འདི་ཚོ་མིན་ནི་བོད་པ་ཏེ་པོ་ལ་ཆགས་ཚུལ་ལོ་རྒྱུས་འོ་ལ་རེད། སྐད་དེ་ཡི་གེ་རྫ་རྒྱ་རེད། དེ་ནི་ང་ཚོ་གི་བོད་པ་གི་བླ་སྲོག་རེད། འདི་ཚོ་མིན་ནི་བོད་པ་ཤོག་ལ་འགྱུར་ལེ་རེད། དེ་མི་རྫ་རྒྱུ་དེ་ཤོག་ནི་མ་རེད། དེ་ཤོག་ལ་བཙུགས་པ་རེད། སྐད་དེ་ཡི་གེ་དེ་མིན་ཚ་ནི། དེ་རིང་ཁར་ཚེ་འོ་ལ་གོང་མ་དེ་ཉུང་ཉུང་རེད། འོར་ཆེ་རྒྱ་མི་དེ་ཉུང་ཉུང་རེད་ཚ་ད། དེ་ནི་ཁྱེད་རང་གི་ཐེ་ཐུག་དེ་ཡག་དགོས་ཟེར་ནི་ང་རང་ཉིད་ཀྱི་རྫས་ལ་འདི་དམིགས་བསལ་གྱི་ད་ཉི་མ་རྟག་པར་ལ་ལྟ་ལེ་ཡིན། དེ་ནི་མདང་ནི་སྐྱེས་པ་ཕོ་ལ་ཕོར་ཚེ་སྔོན་མོ་འདྲ་ལ་འདྲ་ཚེ་ཀྱི་དངོས་གནས་དྲང་ས་གི་ཡིན་ཕི་གི་སི། སེམས་ནད་གི་ཉག་འོ་ལེ་རེད་གི་རྫོགས་གི་རེད་ལེ། བོད་པ་ཚང་གི་ཕ་རེད་ལེ། ད་ཡ་པའི་ཞལ་ལ་ད་ཞལ་ལོང་དག་གི་རྗེས་ལོང་ལེ་རེད། མགོ་ཡུ་རྒྱག་གི་སྔས་ལོ་ལེ་གི་ཕ་སྐྱེ་ཡུ་རྒྱག་གི་ཞལ་ལོ་ལེ་གི་ཕར་དངོས་པོ་གི་བརྡ་དྲིས་གི། དེ་ནི་དེ་ལས་རྫས་ལ་འདི་ང་དགའ་བསུ་ང་ཐོག་ཁྱེད་ཚོ་ལྟ་ཐོག་ནས་བས་དེ་ནི་ང་རང་ཉིད་ཀྱི་རྫོགས་གི་རེད་ལེ། ད་དེ་རིང་ཁྱེད་ལ་ཁ་དེ་མ་གི་སྐྱབས་འགྲོ་མ་རེད་ཟེར་ལ་དེ་མ་གི་ས་ཆ་མ་རེད་ཟེར་རེད་གི། ཨ་ན་རྩ་བ་རྫོགས་དགོས་ཉིན་མོ་ཤེས་རབ་ར་དེ་རེད། ང་ཡི་གི་ནམ་རྒྱུན་ངའི་མགོ་ལ་འཇོག་རྒྱུ་ཡིན། ཤི་ལོ་རེག་དྲ་བ་གི་ཤེས་རབ་ར་དེ་ཡིན། རྒྱུ་ཁར་གྱི་ད་ལི་གི་ཤེས་རབ་ར་དེ་ཡིན། ཨ་མ་རེད། ད་ཁྱོད་གི་ལ་ལ་དེ་རིང་རྒྱུན་དུ་ཕོག་ན། མི་ལ་ན་ཚ་མ་གཏོང་། སྲོག་ལ་གོ་སྐབས་མ་གཏོང་། བསམ་པ་ལ་བར་ཆད་མ་གཏོང་རྫོགས། སྟོང་སོགས་ལྷ་གི་རྒྱུན་ཡོད་དེ་སྦྲང་ཆར་བཞིན་དུ་འབབ་པར་ཤོག་སོགས་ཀླུ་གི་རྒྱུན་ཡོད་དེ་རྒྱ་མཚོ་བཞིན་དུ་འཁྱིལ་བར་ཤོག་བ་སོགས་གཉིས་ཀྱི་རྒྱུན་ཡོད་དེ་གློག་དམར་བཞིན་དུ་འཚེར་བར་ཤོག་དགའ་བོ་ཀླུ་གི་ལོངས་སྤྱོད་དེ་གྲོགས་པོ་ཁྱོད་ལ་འཛོམས་པར་ཤོག་སྟོད་རྒྱ་གར་རྒྱལ་པོ་གི་ཆོས་ཡིན་དགོས། སྨད་རྒྱ་ནག་རྒྱལ་པོ་གི་ཁྲིམས་ཡིན་དགོས། བལ་པོ་ཧོར་གྱི་རྟ་ཡིན་དགོས། སྟག་གཟིག་རྒྱལ་པོའི་ནོར་ཡིན་དགོས། གླིང་གེ་སར་རྒྱལ་པོའི་དམག་ཡིན་དགོས། རྫི་མ་རོ་ཁུ་ཅོ་རྒྱལ་ནི་མི་ཁྲ་ཆུང་བསྡད་པའི་བཀྲ་ཤིས། ཁ་ཆུ་པད་མའི་ཡང་ནས་ནི་སོ་30་བསྡད་པའི་བཀྲ་ཤིས། དབང་ལྡན་གསེར་གྱི་ཉི་མ་ལ་ས་སྒྲ་མེད་པའི་བཀྲ་ཤིས་ཤོག་ལོངས་སྤྱོད་འོ་མ་རྒྱ་མཚོ་ལ་ཟད་མཐའ་མེད་པའི་བཀྲ་ཤིས་ཤོག་ཕ་འདི་སྟག་མོ་ཁ་སྤྲོད་ལ་མཐོ་རྒྱལ་མེད་པའི་བཀྲ་ཤིས་ཤོག་བསོད་ནམས་བསྐལ་པ་ལྡན་པར་ཤོག་རིགས་ཀྱི་མེ་ཏོག་འཁྲུངས་པར་ཤོག་ཆོས་སྐྱོང་སྲུང་མ་གི་གདུང་རོགས་མཛོད་རྫོང་དོ། ད་ག་སོང་ས་ལ་འབྲོག་བྲག་ལ་འདྲ་ག་བདེ་ས་ལ་ལོ་མཆོད་ལས་འདྲ་ཡོང་བ་གི་བཀྲ་ཤིས་དུང་འདྲ་སྐྱེ་དགའ་སྐྱེ་སྐྱིད་སྐྱེ་སོགས་སྐྱེ་ར་ལ་འགྲོ། དེ་ནས་ཁྱོད་ཀྱི་ད་མ་འོངས་པ་གི་དེ་ནས་རྫས་ལ་འདྲ་ང་ཚོ་གི་བོད་གི་གསོ་བ་རིག་པ་ལ་མ་ཉམས་ལ་གོང་འཕེལ་ཉམས་པ་ལམ་སུ་གཏོང་གི་སྙིང་རུས་པ་བསྟན་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། གྲོགས་ཀྱི་ཁྱོད་ལ། ལགས་སོ་ལགས་སོ། སྐུ་ཚེ་རིང་། ད་འཚོ་བ་དམིགས་བསལ་བ་མི་འདྲ་ལབ་སོང་རེད། ཡ་དེ་ནས་རྒན་ཁོང་ཡ་དེ་གཅིག་ཆེ་ས། བཀའ་དྲིན་ཆེ། ད་ད་ལྟ་དེ་དེ་འདྲ་ཅིག་ཕེབས་ཡོང་དུས་ད་དངོས་གནས་དྲང་གནས་འཚོ་བ་མི་འདྲ་བ་སླེབས་ཡོང་འདུག་ད་ང་འདྲ་ནི་སྤྱི་བཏང་ཅིག་ནུས་པ་ཡོད་མཁན་ད་ཅིག་ཆེན་པོ་བཟོས་ཡོད་ཟེར་ན་དེ་རེད་རེད་བ། སྤྱི་བཏང་ད་གྲྭ་བ་སྒང་གྲྭ་བ་ཟེར་ཡ་ཁྱབ་ཆེན་པོ་རེད་བ། དེ་འདི་ཡང་ང་རང་གི་ཅིག་ག་རེ་རེད་ཅིག་བཟོ་ད་ཅིག་ག་རེ་རེད་གང་ལྟར་ནུས་ཚོད་ཙམ་བཟོ་འདུག་མཁན་དེ་འདྲ་ཅིག་རེད་བ། དེ་འདི་ད་ཅིག་གསུང་བ་ནང་བཞིན་ད་དེ་འདྲ་རྗེས་ཀྱི་ཤེས་པོ་དེ་འདྲ་སྐྲག་མོ་ཡོད་མ་རེད་བ་ལ། ལགས་སོ་ལགས་སོ་གི། དེ་ནས་དེ་རིང་ཁ་ཚེ་འཛམ་གླིང་གི་དྲ་རྒྱ་ཁ་དེ་ནི་ཨ་ཕ་ལ་ང་གཡོག་པ་ལ་འདང་དྲག་པོ་ང་ཡིན་ཁོ་ཡིན་ཚུལ་ཤེས་འདུག་མ་མང་པོ་ཡོད་རེད། དེ་ནས་ཆུ་དེ་ཆུ་ལྟ་བུ་རེད་གི་རྫོགས་དགོས་ཉིན་མོ་དེ་ལ་གནའ་སྔོན་གི་དཀྱིལ་ལ་འབྲོག་རྒྱ་འོ་ན་འབྲོག་ཕོ་ཐོང་ལ་ན་བའི་འཛོམས་པ་དེ་ངོ་མ་ཅི་ཡིན། ས་དོག་མོ་གི་དཀྱིལ་ལ་སྡེ་གཅིག་ཡོད་ས་སྡེ་ཁྲ་ཁྲིག་ནས་གི་སྤུངས་ཏེ་དངོས་པོ་གི་ཆུ་ཡིན། བོད་གི་གསོ་བ་རིག་པ་འདི་ལ་མ་ཉམས་ལ་གོང་འཕེལ་ཉམས་པ་སླར་གསོ་གཏོང་རྒྱུ་དེ་ང་ཚོ་བོད་པ་ཚང་གི་ཁྲག་ལ་བབས་པ་གི་འོས་འགན་རེད། སྐད་དེ་ཡི་གེ་ཆོས་དེ་རིག་གཞུང་དེ་ནི་ང་ཚོ་གི་བོད་ལ་བོར་ཆེ་གང་ཅི་འདི་ཕ་ཁོ་བོ་དེ་གི་ཞབས་ཀ་མེས་པོ་གོང་མ་གི་ཤོབ་ཡག་དེ་ནི་མདང་འདི་རྫོགས་དགོས་ཉིན་མོ་དེ་ལ་ང་ཚོ་ལ་ བུ་ཚ་བོ་དེ་གི་འཛིན་པ་འགྲོ་དགོས་རེད། འདི་ལ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་རུ་གཏོང་དགོས་རེད། དེ་གཏོང་འོང་ལེ་གི་སྐབས་སུ་ནི་རྫས་ལས་འདྲ་ལ། དེ་རིང་ཁ་ཚེ་ལོ་ཆུང་བ་ཐམས་ཅད་ཀྱི་ར་མ་ལུག་སྐད་དེ་བཤད་མི་མང་པོ་རེད་ཚ་བོ་ལེ། ཕ་སྐད་གཙང་མ་ཕ་རྫས་གཙང་མ་དེ་ཚང་མ་ཉུང་ཉུང་རེད་ཡོད་ལེ། དེ་ནི་ཁྱེད་རང་ལྟ་བུར་བའི་སྒོ་ནས་ད་ནམ་མཁའ་ལ་ང་ལས་བ་མོ་ལ་ཐུག་འཛིན། དཀར་མོ་གི་ཚ་ལ་མི་ད་ཀོང་པོ་གི་རྒྱུ་ལ་མི་ད་འདོག་ནས་ད་ང་ཚོ་གི་བོད་གི་གསོ་བ་རིག་པ་འདི་ལ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་མང་པོ་རེ་བསྟན་གྱི། ཡིན་ནི་མུ་མཐུད་ནས་རྫོགས་དགོས་ཉིན་མོ་དེ་ལ་ཁྱེད་ཀྱིས་ད་སྡུག་རུས་པའི་འདོག་དངོས་པོ་གི་ཡག་པོ་རེ་གཏོང་རོགས་གྱིས། ཧྲི་པང་པའི་འདོག་དེ་ནི་ང་ཚོ་བོད་པ་ཚང་གི་མི་སྣ་ཚང་མ་ཡོངས་རྫོགས་མེད་པ་དེ་གི་ཡ་པའི་ཞལ་དང་ཞལ་ལུང་དག་གི་རྗེས་འདོག་བཟང་བའི་མི་ལ་པ་ར་ངན་པའི་མི་ལ་ཁྱད་པར་རྫོགས་ལ་བཟང་བའི་མི་ལ་པ་ར་བའི་ཚང་མ་ཡོངས་རྫོགས་མེད་པ་གི་མ་འོངས་པ་གི་དེ་ནི་གྲོགས་པོ་ཁོང་ལ། དེ་ནི་རྒྱབ་སྐྱོར་རེ་རྒྱག་རོགས་བྱེད་རྫོགས་ནི་ང་གི་སྙིང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ང་རང་ཉིད་རེ་བའི་སྒོ་ནས་ད་མི་ངན་རེ་མེད་ཆེ་ནི་འབངས་མིར་ངོ་ཚ་རྫོགས་ལེ། རང་ངེད་ཀྱི་ཆབ་སྲིད་ལས་བུ་གི་ཁོ་རྒྱ་འོག་ཏུ་ཁྱིམ་ཡིན། ང་རེ་བའི་སྒོ་ནས་ད་ཕ་ཡུལ་ཆབ་མདོ་རི་བོ་ཆེ་ནས་གཏམ་བཤད་ཀྱི་མི་སྣ་རེ་ཡིན། ལགས་སོ་ལགས་སོ། དེ་ནས་མི་མང་ཅི་ཟ་དེ་གི་ང་ཤིན་ཏུ་གོ་ལེ། ལགས་སོ་ལགས་སོ། དེ་ནས་གྲོགས་པོ་ཆུང་ས་ཁ་སང་ལ་བཀྲ་ཤིས། མཐོང་མྱོང་ཡོད། ནམ་རྒྱུན་ད་འདར་དབྱངས་རྩེ་ཡོང་ར་མང་པོ་ཅིག་མཐོང་མྱོང་ཡོད། ཡོད་ཡོད་ཡོད་གི་ཡོད་ཡོད། དོ་སྣང་ཡང་ཏོག་ཙམ་བཟོ་མྱོང་ཡོད། ལགས་སོ་ལགས་སོ་ལགས་སོ། དེ་ནས་ང་འདྲ་བའི་སྒོ་ནས་ད་ང་ཚོ་གི་བོད་གི་སྐད་ཡིག་གི་ལོ་རྒྱུས་འཛིན་ལ་འདྲ། དེ་ནས་སྔ་ཚེ་གི་ཏང་གི་ལོ་རྒྱུས་འཛིན་ལ་ད་ཚོང་འདྲ་བའི་སྒོ་ནས་ལོ་ངོ་སྟོང་ཕྲག་མང་པོ་རིང་གི་ལོ་རྒྱུས་དེ་བཤད་ཀྱི་ཡོད་རེད། དེ་ནས་ད་ཁྱེད་རང་ཁོམ་པ་དེ་ཚོ་འོ་ལུ་གི་དེ་འཛིན་ལ་ད་ང་ཚོ་གཉིས་ཤེས་འཇར་ཚ་ངོ་ཤེས་ཚ་རེད་ར། དེ་ནས་མ་འོངས་གི་དེ་ནས་འཛིན་ལ་འདྲ་ང་ཚོ་མི་ལ་མི་ཐུག་རྒྱ་བོ་པ་རྡོ་ལ་རྡོ་ཐུག་རྩི་བུན་ག་མི་རེད། ང་ཚོ་ཚང་མ་གི་མཐུན་སྒྲིལ་དེ་ལ་མ་རྩ་བའི་སྐད་གཉིས་ཀྱི་གཞི་རྩ་དེ་བཙུགས། དེ་ནས་མདང་ནས་རྫོགས་དགོས་ཉིན་མོ་ད་ད་རེས་ངས་སྔ་མ་གི་རྫས་ལ་གི་ནང་ད་ཡིན། ང་ཕོ་ངའི་སྟེང་ལ་བཤད་ཙམ་མེད་དུ་གུས་པོ་ཁྱེར་ནས་འདི་ཕ་གི་པ་གི་རྣབ་རྒྱ་དང་དགོས་པ་མེད་པའི་དེ་འདི་བའི་ཡོང་དུས་ང་ཚོ་དེ་ནས་བང་མི་རྫ་རྒྱུ་དེ་གི་དེ་ནས་ང་ཚོ་གི་སྐད་དེ་ཡི་གེ་ཆུ་དུ་རུ་ཡོང་། དེ་ལ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་གཏོང་དགོས་ལ་མི་རེ་རེ་རེ་ལ། དེ་ནས་ཆོས་ཅི་རེ་རེ་མི་རེ་རེ་རེ་ལ་རྫོགས་དགོས་ཉིན་མོ་ཁ་སོ་རེ་རེ་མི་རེ་རེ་རེ་ལ་རྫོགས་དགོས་ཉིན་མོ་རང་རང་གི་འཚོ་བ་རེ་རེ་འོ་ལ་རེད། དེ་ནས་ང་ཚོ་འདྲ་བའི་སྒོ་ནས་འཚོ་བ་སྐྱོ་ས་དེ་ལྟ་སྣང་ལུགས་བཟང་རེད། ང་ཚོ་གི་གསོ་བ་ལ་དམ་པའི་གཏོང་དགོས་ས་སྐད་དེ་ཡི་གེ་ཆུ་དུ་རུ་ཡོང་དེ་རེད་མི་རེད། དེ་ནས་འདི་ལ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཀྱི་གཏོང་རྒྱུ་དེ་ལ་དངོས་པོ་གི་སྙིང་རུས་པ་བསྟན་ནས་དེ་ནས་ང་ཚོ་བ་མོ་ས་ཡ་གྲོགས་ཀྱི་དེ་ནས་ཚབ་བྱས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སོ་བཀའ་དྲིན་ཆེ། ཡ་དེ་ནས་གཅིག་ལྟ་རེ་དང་པོ་ཐད་གཏོང་ནང་། ཡ་དེ་ནས་རྒན་ཁྱེད་ལ་དྲི་བ་ཁ་ཤས་ཅིག་འདྲི་རེ་ཡ། ད་དྲི་བ་དེ་ག་ང་ལས་ཕུག་གི་ཆེ་ཞིག་ལས། དྲི་བ་ད་རྒན་གང་ལ་རྩ་བོ་ཅིག་འདྲི་ཡང་དངོས་གནས་དྲང་གནས། མེ་ཏོག་ཡོད་རེད་བ། མེ་ཏོག་ད་དབྱར་དགུན་སྟོན་གསུམ་མེ་ཏོག་ཞིག་དབྱར་དགུན་སྟོན་གསུམ་ལ་དེ་འདྲའི་སྐམ་རྒྱུ་མེད་པ་ཅིག་མེ་ཏོག་ཅིག་ཡོད་རེད་ཟེར་དེ་ག་རེ་ཡིན་ན། དབྱར་དགུན་སྟོན་གཅིག་ལ་ལ་ཅིག་སྐམ་རྒྱུ་མེད་ལ་གི་མེ་ཏོག་ཨ། ད་ལྟའི་ང་གི་འཛིན་རྫ་རྒྱུ་མི་ཤེས་ཤིང་ཏོག་རྒྱུ་མི་དེ་ངས་ཤེས་མི་ད། 100%གི་ཤེས་མི་ད། རྒྱལ་གི་མེ་ཏོག་ར། རྒྱལ་གི་མེ་ཏོག་རྫ་ལས། རྒྱལ་གི་མེ་ཏོག་དེ་གསོ་བ་རིག་པ་ནས་ཚིག་བ་མ། དེ་མ་ཚིག་ལ་རྒྱུ་མཚན་ཆེར་ཟིན་ཏེ་ཁོ་འཁྲི་ལྕག་གི་ལས་སོང་པ་ད་མོ་གི་ལག་པ་གི་གཟིགས་སོང་དུ་རེད་ར། མེ་ཏོག་རྫ་རྒྱུ་དེ་ཡར་ས་ནས་སྐྱེ་དགོས་རེད་ར། དེ་ནི་ནམ་ཟླ་ང་ཚོ་གི་རྫོགས་དགོས་ཉིན་མོ་དེ་ལ་ལོ་འཁོར་ཟླ་བ་12ལ་ཞག་སྣ་360རེད། དེ་གི་རང་ནས་དེ་ནི་རྫོགས་དགོས་ཉིན་མོ་དེ་ལ། ཟླ་བ་གཅིག་དང་ཉི་མ། ཟླ་བ་གཉིས་དང་རྫོགས་དགོས་ཉི་མ་ཉི་མ་15གི་རིང་ལོ་རྒྱུས་ཁ་འགྲོ་དགོས་ན་མེ་ཏོག་དེ་ས་ནས་ཡར་ཡིད་ལ་རེད། ལགས་སོ་ལགས་སོ། དེ་ནི་ང་གི་རྒྱལ་གི་ད་ཚོ་ལས་ཀྱི་རོ་ཨ་ཚོ་རྫས་ལས་འདྲ་ལོ་རྒྱུས་ག་ལ་གང་ཚ་རྫས་ནས་རེད་དེ་ཚོ་བཟོ་མྱོང་མེད། རེད་རེད། ད་དེ་ད་ལྟ་སྐད་ཆ་གསར་པ་བསམ་མི་ད་ནི་གིན་དེ། རེད་སྐད་ཆ་གསར་པ་རེད་ད་ལོ་ཉིན་གཅིག་ཡ་དེ་འདྲའི་དཔེ་ཡོད་རེད་བ། དེ་ང་གི་ཚར་དེ་འདྲའི་ཡང་ང་ཚོ་སྤྱི་ཚོགས་ཁ་ཐག་ཉེ་པོ་རེད་བ། སྤྱི་ཚོགས་དང་བསྟུན་ནས་ང་ཚོ་གི་དེ་འདྲ་བྱས་ཡང་ཅིག་སློབ་སྦྱོང་མང་པོ་བཟོ་དགོས་རེད་བ། དཔེར་ན་ཐ་སྙད་གསར་པ་འདི་ཚོ་འདྲ་ཡིན་ན་ཡང་སྤྱི་ཚོགས་དང་བསྟུན་ནས་བེད་སྤྱོད་བཏང་ཐུབ་དགོས་ཀྱི་རེད་བ། དེ་མ་གཏོགས་བཏང་མ་ཐུབ་ན་དེ་ང་ཚོ་ག་རེ་རེད་ཅིག་མི་རབས་རྗེས་མ་ཐམས་ཅད་ལ་ཡང་དེ་དཔེར་ན་ད་འདི་འདྲ་པོ་ཡིན་ན་ཡང་སྔོན་མ་ཡོད་མ་རེད་བ། ད་ད་ལྟའི་སྤྱི་ཚོགས་དང་སྔོན་མའི་སྤྱི་ཚོགས་གཉིས་ཡང་འཕེལ་རྒྱས་ཁ་ཁ་རེད་བ། དེ་འདི་དུས་རབས་ཡར་རྒྱས་ཡང་འགྲོ་སོང་གི་རེད། ང་ཚོ་ཡང་དེ་ཅིག་ག་རེ་དེ་དུས་རབས་ཟེར་ཡ་དེ་ལ་དེ་འགྲོ་དགོས་རེད་བ། དེ་ཡིན་དུས་ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་ཟེར་ཡ་དེ་དེང་སང་དུས་རབས་དེ་ལ་མཁོ་བསྡད་ཡོད་རེད། 100%ཅིག་སོང་བ་ནང་བཞིན་ད་ད་ལྟ་ཁ་ཟས་སྦྲང་དཀར་རྩམ་པ་ཟེར་ཡ་འདྲ་དེ་ནས་བྱུང་ན་ད་ལུས་ལ་སྟབས་བདེ་བ་ཨ་རེ་བོད་ལྭ་འདྲ་བོ་དེ་འདྲ་གྱོན་མཁན་ཡང་ཉུང་ཉུང་རེད་བ། དེ་འདྲ་བོ་ཡིས་དེ་སྔ་ཚེ་ད་ག་རེ་རེད་ཅེས་ད་སྔོན་མ་ད་ང་ཚོ་མེས་པོ་དེ་ཚོ་གི་སྐབས་སུ་འཚོ་བ་རོལ་སྟངས་དང་ད་ལྟ་གཉིས་ཁྱད་པར་ཆེ་པོ་ཡོད་རེད་བ། དེ་འདི་དེ་དུས་ཀྱི་འཚོ་བ་རོལ་སྟངས་དེ་རྒྱུན་འཛིན་ཐུབ་དེ་འདྲ་ཅིག་མིན་ན་སོང་ན་ཡང་ཅིག་དམིགས་བསལ་བ་རེད་བ། དེ་འདི་དངོས་གནས་དྲང་གནས་ཡང་ཁྱེད་ལ་ཡང་བསམ་བློ་མི་འདྲ་བ་མང་པོ་ཡག་པོ་ཡོད་ས་རེད། ལགས་སོ་ལགས་སོ། ད་མ་རྩ་སྤྱི་བཏང་གི་འཇིག་རྟེན་མི་མཛའ་གི་དེ་ལ། བྲག་ཐོག་གི་གླ་བ་དེ་ལ་ལྟ་བ་ན་ས་ཁྱི་ནང་གི་ཉ་མོ་མཐོང་བ་ན་ས་ཚོ་འཇིག་རྟེན་དཔེ་ལོག་རེད། འདི་ལྟ་བུ་རེད་བས་ད་ར་ད་ལོ་ཆེ་ཡ་ལོ་70 80ཅིག་གི་མི་སྣ་ད་ལས་རྒན་རྒན་ཐམས་ཅད། དེ་ཚོ་གི་སྐད་ཆ་དང་ང་ཚོ་གི་ད་ར་ཆུ་རྫོགས་སུ་དམིགས་བསལ་གི་ང་ཚོ་གི་ལུགས་སྲོལ་སྐད་ཆ་ནི་འདྲ་བ་མ། ལགས་སོ། ང་ཚོ་གི་དུས་ཚོད་ལ་ཁ་གཡོག་ལ་གཙང་སྦྲ་རྫོགས་རྒྱུ་དེ་ད་ར་ངེས་པར་དུ་དགོས་འདུག་ལེ། རེད། དེ་ནས་ལོ་ཆེ་ཡ་ཐམས་ཅད་ལ་དེ་བཤད་རྒྱུ་ནི་ཁ་གཡོག་གི་གཙང་སྦྲ་རྫོགས་ནི་འགན་ལེན་མ་རེད། མི་ལེན་ལས་ཀྱི་རྒྱུ་མཚན་ཅི་རེད། ང་ ངར་ཚན་འདྲ་བའི་སྒོ་ནས་ད་ཚོང་རྒྱག་མི་ཡིན་ན་རེད། ཕར་ཚུར་ལམ་ཁ་ནས་གྲོ་ཆས་ཁོ་འགྲོ་མི་ཡིན་ན་རེད། བོད་པ་ཚང་ཛ་དེ་ཟ་མ་ཁ་ཤས་ཆག་གི་འཇོག་ལེ། ཤ་མང་ཐུག་རྩམ་པ་ཆི་ར་འོ་ལེ། དེ་མ་གཏོགས་གི་ད་ད་ལྟ་ས་ལེ་འདྲ་ཁྲ་ཁྲ་ཤིག་ཤིག་འདྲ་མ་འདྲ་གི་རྫོགས་དགོས་ཉི་མ་ཆེ་ཤོས་ནས་བསྡད་ཀྱི་རོ་འུ་ཚོ་མང་པོ་ཡོད་མ་རེད། ད་ཁུ་ཡོག་གི་གཙང་སྦྲ་ཟེར་ན་ལོ་ཆེ་ཡ་འགན་ལེན་ཧ་མ་རེད། ཕ་ཨ་མྱེས་ཡ་མྱེས་གི་དུས་ཚོད་ཁུ་ཡོག་གཙང་སྦྲ་ཟེར་ཡོད་མ་རེད། ཤ་དེ་ཚོས་ཚར་ན་རུས་པ་དེ་ཐལ་ཕི་ཡོད་ཀྱིན་ཡིན་ན་ནམ་མཁའ་ནས་ཟ་ཁི་རེད། ཡིན་ན་ས་ནས་རྫོགས་དགོས་ཉི་མ་དེ་ལ་ད་གཅན་གཟན་ཡོད་རེད་བ། གཅན་གཟན་འདྲ་མ་འདྲ་དེ་ཚོ་རེད། མ་ཡིན་པ་གི་རྫས་ལེན་འདྲ་དེ་ནི་ཆུ་རེད། དེ་ཚོ་གི་ཟ་འགྲོ་རེད། མ་འདྲེ་ནི་མ་ཀོ་རུ་འཕེན་ཞོག་ཀྱིན་དེ་གི་ཁུ་ཡོག་ལ་རྫོགས་དགོས་ཉི་མ་སྟོབས་ལ་རིགས་འདྲ་འཇོག་མ་ས་ཆ་ཁ་སྦྱོང་འགྲོ་ལེ་རེད། དེ་ནི་འདི་ཚོ་ལྟ་བུ་རེད་གི། ད་ད་ར་སྐད་ཆ་བཤད་སྲོལ་རེ་རེ་རྫས་ལེན་འདྲ་ད་དུས་ཚོད་རེ་རེ་གང་དུས་ཚོད་རེད་ད། ཡིན་ན་དུས་ཚོད་རེ་རེ་དེ་ལ་ཟ་འོང་དེ་ནི་འགྱུར་ལྡོག་ཆེན་པོ་རེད། ཟ་རྒྱུ་དང་ད་འདྲ་མ་འདྲ་གི་ཅ་ལག་དེ་ལ་ཐོན་རྫས་འགྱུར་ལྡོག་ཆེན་པོ་རེད། རྩ་འོང་ན་ང་ཚོ་བོད་མི་ཚང་ཟ་རྒྱུ་དེ་གི་ལས་ར་རེ་ཟ་ནི་ལས་ཟས་ར་རེ་ཟ་ནི་ཟ་འཕྲང་ར་རེ་ཟ་ནི་ཁོ་ར་མི་རེད། མི་ལ་ཁ་འཇའ་བསྟན་རྒྱ། རྟ་ལ་སྒང་རྒྱ་བསྟན་རྒྱ་བའི་གཙོ་བོ་དེ་འདི་འདྲ་བའི། ངས་ངོ་མ་རྫོགས་ལེ། རེད་ལ། དེ་ནི་ལ་ཕར་དེ་རྫོགས་དགོས་ཉི་མ་ང་ཚོ་གི་དེ་ནི་བོད་ཆས་དེ་གོན་རྒྱ། བོད་སྐད་དེ་བཤད་རྒྱ། དེ་ནི་ང་ཚོ་གི་བོད་ཟས་དེ་ཟ་རྒྱུ་བའི་འདུག་ཀྱང་དེ་ནི་ང་ཚོ་གི་བོད་གི་དེ་ནི་གསོ་བ་རིག་པ་རྫས་ལེན་འདྲ་དེ་ནི་ང་ཚོ་གི་བོད་པ་གི་ཆོས་ཀྱི་དེ་ན་མཐོང་འདུག་རེད། པ་དེ་དཔུང་པ་རྫ་རྒྱུ་དེ་མི་རྩ་བ་རྫོགས་དགོས་ཉི་མ་དེ་ལ་ངས་གཙོ་བོ་རེད་མི་ད་དྲན་རོགས། མི་རིགས་ཀྱི་མཐུན་སྒྲིལ་དེ་གཙོ་བོ་རེད། ཁ་བཤད་མཁས་པ་རྫ་རྒྱུ་དེ་གཙོ་བོ་མ་རེད། བསམ་ཚུལ་རྒྱུན་ལམ་དེ་གཙོ་བོ་རེད། དེ་ནི་སྐྱེས་པ་དཔུང་བ་གི་ལས་ཀ་དེ་རེད་ཁ་ཚེ་ལས་ཡོད་ས་རྩ་ནས་མེད་ར། རྒྱལ་ཁབ་ཀྱི་ཁྲིམས་ལུགས་མཐུན་མ་རེད། གཉིས་ནི་བའི་སྒོ་ན་ང་ཚོ་གི་མཐུན་སྒྲིལ་རྫོགས་རྒྱུ་ན་དེ་ནི་རང་ཉིད་དེ་མི་དེ་སུ་ཡིན་ན་རྩ་བ་རྫོགས་དགོས་ཉི་མ་མ་འོངས་པ་གི་དེ་ནི་དེ་རང་ལ་རྒྱལ་ཁ་དེ་ལོན་རྒྱུ་ཡོད་རེད། རེད་ལ། དེ་འདྲ་རེད་གི། དེ་ནི་ དངོས་གནས་དྲང་གནས་ཁོང་གསུངས་པ་ནང་བཞིན་ང་ཚོ་གི་གཙོ་ཆེ་བ་མི་རིགས་ད་མང་པོ་ཡོད་རེད་བ། དེ་ནང་ལོགས་ནས་ང་ཚོ་མི་རིགས་ཁྱད་པར་བ་ཡིན་ཟེར་ན་འདྲ་མིན་ཟེར་ན་འདྲ། གང་ལྟར་ན་ང་ཚོ་ལ་དགོས་ཡ་དེ་མཐུན་སྒྲིལ་རེད་བ། མཐུན་སྒྲིལ་མེད་སོང་བ་ཡིན་ན་ང་ཚོ་ལ་རིག་གནས་ཡོད། ང་ཚོ་ལ་གཅིག་ཡོད་མེད་ཡོད་ཟེར་ན་དངོས་གནས་དྲང་གནས་ཆ་ཚང་ཡོད་མ་རེད། ང་ཚོ་མི་རིགས་ཟེར་ཡ་དེ་ངོས་འཛིན་ཡོང་ས་ཡོད་མི་འདུག་བ། དྲང་མོ་བཤད་ན། ད་དེང་སང་གི་གཙོ་ཆེ་གཅིག་ཁ་སྣོན་བྱེད་དགོས་ཡ་དེ་མཐུན་སྒྲིལ་རེད་འདུག་བ། མཐུན་སྒྲིལ་དེ་ཡ་གཅིག་ང་ཚོ་གཅིག་བཟོ་ཐུབ་པ་ཡིན་ན་ནི་གཞན་དག་ལས་སླ་བོ་རེད་བ། རེད་རེད་རེད། ད་གཙོ་བོ་དེ་མཐུན་སྒྲིལ་རེད། ང་ཚོ་གི་བོད་པ་ཚང་ཟ་རྒྱུ་དེ་གི་གཙོ་བོ་དེ་མཐུན་སྒྲིལ། དེ་ནས་མ་ཡིན་པ་གི་ད་ཁོ་སྐད་དེ་ཡི་གེ་ཆུ་དེ་རུ་ཞོག་རྫས་ལ་རེད་རེད་ཟེར། གཉིས་ནས་པའི་སྒོ་ནས་ས་དགེ་བཀའ་རྙིང་གཡུང་དྲུང་བོན་ཚོ་མང་པོ་རེ་བཤད་སྲོལ་རོ་ལེ། ས་དགེ་བཀའ་རྙིང་གཡུང་དྲུང་བོན་རྫས་དེ་ནི་ཕྱི་གྲུབ་མཐའ་མི་བཙལ་དུ་བཤད་ཧོ་དེ། རྒྱུད་སྟོང་པ་ཉིད་ཀྱི་རྒྱུན་འཇོག་མ་ཐོག་གི་དེ་ནི་མི་རང་རང་གི་ཆོས་རེ་རེ་རང་རང་གི་ཆོས་ཤིག་རང་རེ་ད་དེ་ལ་ཡོད་མ་རེད། དེ་ནི་གཙོ་བོ་དེ་རྫས་ལེན་འདྲ་ང་ཚོ་གི་ཁ་ངན་ཕོད་ཀྱི་ཆོས་ལ་ཕ་ཤ་ལ་ངན་ཕོད་ཀྱི་རྟ་ལ་ལོངས་སྤྱོད་རྫས་ལེན་འདྲ་ད་ཁྱི་ལོ་ཚོ་གི་ཕ་ལ་སོ་རེ་མི་བཞེས་རྒྱུ། གཙོ་བོ་རྫས་ལེན་འདྲ་དེ་ནི་རང་རང་གི་རྫོགས་དགོས་ཉིན་མོ་དེ་ལ་ལྷ་དཀར་སོང་ལ་ནམ་རྒྱུན་རྫས་ལེན་འདྲ་ད་རང་གི་དད་པ་ཐ་ནས་ས་ཆི་ན་ད་ན་ཡོད་ཆོག་རེད་ལ་ཡ། ལགས་སོ། དེ་ད་ཚོ་གི་ཤེས་དགོས་པ་གི་རྒྱུ་མཚན་ཡོད་མ་རེད། ལགས་སོ། དེ་ནས་ལྷག་པར་དུ་རྫས་ལེན་འདྲ་ང་ཡ་ཁོ་ཐོག་ཚོ་ད་དེ་རིང་ཁ་ཚེ་འཛམ་གླིང་གི་དྲ་རྒྱ་ཡིན་ནི་རེད། མི་རིགས་གྲོང་ཚོ་སོ་སོ་གི་བར་ནས་ཡིན་ནི་རེད། ད་ལ་ལ་ཤས་ཀྱི་ལས་ཀ་འདྲ་མ་འདྲ་ལས་ཡག་རེད་དེ་དེ་ཚོ་རྩ་བ་ཉིད་ནས་ལས་ཉན་ལེ་མ་རེད། ང་ཚོ་མི་རིགས་རྫ་རྒྱུ་དེ་ཅི་རེད། གཙོ་བོ་དེ་ང་ཚོ་མི་རིགས་ཀྱི་མཐུན་སྒྲིལ་རེད། ད་མི་ཚང་མ་ལ་མི་ལ་ཨ་ཧོ་ཚོ་ཟོལ་ཚེའོ་ཚོ་འགྲོ་འདུག་གི་ན་རྒྱལ་ཁ་དེ་100%གི་རྗེས་མ་ཁྲིམས་སྒྲིལ་རེ་ངས་ལས་ཐུབ་རྒྱུ་ཡོད་རེད། རེད། བསམ་པ་བཟང་པོ་རེད་ཟེར་ན་དེ་ནི་ང་རང་ལ་གོ་སྐབས་བཟང་པོ་ལམ་བཟང་པོ་རེ་100%གི་ཉན་རྒྱུ་ཡོད་རེད། ལགས་སོ། དེ་ནས་གྲོགས་པོ་ཁྱེད་འདྲ་བའི་སྒོ་ནས་ལོ་ཆུང་ཆུང་ད་དངོས་པོ་གི་རྫོགས་དགོས་ཉིན་མོ་དེ་ལ་སྤོབས་པ་ཆེན་པོ་ལྷག་བསམ་རྣམ་དག་ང་ཚོ་བོད་པ་ཚང་ལ་བསམ་པ་ཡག་གར་སྐུད་པ་ཡག་འཁུ། ཁོ་རྩ་བ་རྫོགས་དགོས་ན་གེ་སར་རྒྱལ་པོ་དགྲ་ལ་མཆོངས་ན་བསམ་པ་ལང་ཀར་དུག་ལ་དཀར་འདུག་མ། སྦལ་པ་ཆུ་ཆེན་དགྲ་ལོངས་ན་བསམ་པ་ནུ་མར་གཞོང་ལ་དཀར་རྫས་ལེན་འདྲ། དངོས་པོ་གི་བསམ་པ་དཀར་ས་བུ་སྙིང་ཐག་ཤེས་ས་གྲོགས། ད་གྲོགས་པོ་ཁྱོད་ཀྱི་ངོ་མ་ཡག་པོ་བཟོ་དང་བཀའ་དྲིན་ཆེ་ཐུགས་རྗེ་ཆེ་རྫོགས་ནས་ང་རང་ཉིད་ཀྱི་དེ་ནས་དེ་འདྲ་རེ་བཤད་ཀྱི་བདག་གི། ལགས་སོ་ལགས་སོ་བཀའ་དྲིན་ཆེ། ད་ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་རེད་གི། རེད་གི་ཡ། ད་གཙོ་ཆེ་ག་རེ་རེད་ད། མི་ཟེར་ཡ་དེ་ཚང་མ་དེ་ཅིག་ཕན་ཚུན་རེད་བ། དེ་ཡིན་དུས། ཨོ་ལགས་སོ་ལགས་སོ་ཡིན་ལགས་སོ། ང་ཚོ་ཚང་མ་ཤུགས་རྒྱག་ན་གྲུབ་འབྲས་100%ཐམ་པ་ཡོད་རེད་རེད། ཨོ་ལགས་སོ། མཐུན་སྒྲིལ་ཟེར་ཡ་དེ་གཙོ་ཆེན་པོ་རེད་བ། རེད་རེད་རེད། ཡ་དེ་ནས་མཇུག་མཐར་སྨོན་ལམ་ཅིག་རྒྱག་ཡ་ཡིན། ད་ནི་གླུ་དབྱངས་ཅིག་ཕུལ་ཡ་ཡིན་དེ་ཆིག་ད། ད་ང་གི་གླུ་ལེན་ཤེས་མ་ད་ང་གི་ང་ཚོ་གི་བོད་གི་ད་དེ་འདྲའི་ལས་སྨོན་ལམ། ཨོ་སྨོན་ལམ་ཡག་པོ་རེད། ལགས་སོ་ལགས་སོ་རེད་ལ། ད་ཉི་མ་དེ་རིང་དབུས་ལྷ་ས་བར་སྐོར་ཁྲ་མོ་ལ་ཤོག་མི་མཐུན་གི་མི་བརྒྱ་འཛོམས། རྫ་ཁྲ་ཡ་ཧེ་གོ་གོ་མ་ལ་ཁྱི་མི་ཚད་གི་འབྲོང་རྒྱ་འདི་ས་འདི་ནི་དེ་ནི་ང་རང་ཉིད་དངོས་དོན་ཐུགས་རྗེ་མཛད་ལེ་འདྲ་དེ་ལ་ང་གི་སྐྱེ་བ་སྔོན་མ་གི་སོང་ན་རེ་གྲོགས་པོ་ཁྱོད་ལྟ་བུ་རེ་ལ་འཕྲད་ན། དེ་ནི་གྲོགས་པོ་ཁྱོད་རྫོགས་དགོས་ཉིན་མོ་དེ་ལ། སྐྱེ་མདོག་ཏུ་ཀུན་འདྲ་སྒྲ་བློན་མཐོང་བ་ཅི་རོ་ས་པད་མའི་སྒྱུ་འཕྲུལ་སུང་ཁྱི་གི་ནའུ་སྦྲང་དང་། དཀའ་སྡུག་ཕོ་ཉ། སོ་ལོ་མཆོག་ཏུ་བསམ་དོན་ཉིད་འགྲུབ་ཤོག་ཤར་གྱི་རྨ་རྒྱལ་སྤོམ་ར་ལྷོ་ཡི་ཁ་བ་དཀར་པོ། ནུབ་ཀྱི་གངས་དཀར་ཏི་སེ་སེང་གེ་གཉིས་ཀྱི་ཐང་ལ་བཙན་པོ་རྒྱལ་རབས་རི་ཚེ་ཟླ་བའི་རྒྱུ་ཚིག་སྒྲོལ་མ་ལྷུན་པོ་པད་མ་འབྱུང་གནས་རྒྱལ་བ་བློ་བཟང་གྲགས་པ་སོགས་ཀྱི་དེ་ནི་སྔོན་ལ། དེ་ནི་རྩ་བ་རྫོགས་དགོས་ཉིན་མོ་དེ་ལ་ད་ས་མ་རྒྱ་རུ་སྐྱེས་མ་འཛུགས་ནས་ས་ཁ་སོང་ལ་བཀྲ་ཤིས་ཡག་ག་དེ་ལ་དུང་འདྲ་མི་ཧོ་འདྲ་གཉིས་སོང་ན། མགོ་མོ་དཀར་གན་གི་མཐོ་གི་མཐོ་ནི་མཐོ་ཡིན་རན་གོ་རྟ་ཧོ་འདྲ་གཉིས་བཤད་ན་ཁ་བསམ་དང་གན་གི་འཇའ་གི་འཇོག་ནི་འཇོག་ཡིན་རན་གོ། མི་ལ་ན་ཚ་མེད་སངས་རྒྱས་མེད་ལ་བཀྲ་ཤིས་ཤོག་སོག་ལུ་གོ་སྐབས་མི་ཡོང་ལ་འཛམ་བུ་ལྷ་གི་བཀྲ་ཤིས་ཤོག་སྟོང་སོག་ལྷ་གི་རྒྱུན་ཡོད་དེ་སྦྲང་ཆར་བཞིན་དུ་འབབ་པ་ཤོག་སོག་ལྷ་གི་རྒྱུན་ཡོད་དེ་རྒྱ་མཚོ་བཞིན་དུ་འཁྱིལ་བར་ཤོག་བ་སོ་གཉིས་ཀྱི་རྒྱུན་ཡོད་དེ་སློབ་མར་བཞིན་དུ་འཚམ་པར་ཤོག་དགའ་བོ་ལྷ་གི་ལོངས་སྤྱོད་དེ་གྲོགས་པོ་ཁྱོད་ལ་འཛོམས་པར་ཤོག་བཀྲ་ཤིས་དུང་འདྲ་ཤ་ཉེ། ལགས་སོ་ལགས་སོ་བཀའ་དྲིན་ཆེ། ཁྱེད་ཡང་ཇེ་ཡག་ཇེ་ལེགས་ཡོང་ཤོག་100%ཐམ་པ་གི་ད་ཅིག་ མུ་མཐུད་ནས་ང་ཚོ་གི་ཤུགས་རྒྱག་ཡ་ནི་གྲུབ་འབྲས་100%ཡོད་རེད་བ། ཡ་གདོང་རྩ་གཅིག་སྒྲིལ། རེད་སྐུ་ཚེ་ལ་དྭགས་བོད་པ་ཚང་རེད། དེ་ཚང་མ་བཀྲ་ཤིས་བདེ་ལེགས་མཐུན་འབྲེལ་ཡ། ཡ། ཨོ་ཡ་སྐུ་ཚེ་རིང་ཐལ་མོ་གཅིག་གནང་རོགས་གྱིས་ཆ་ཚང་ལོ་བཀའ་དྲིན་ཆེ། ད་སྐད་ཆ་འདྲི་ཡ་ཨེ་ཡོད། ད་སྐད་ཆ་ཙེ་ཁྲིད་ང་ད་སྐད་ཆ་རྫོགས་མ་ནི་ད་ཤེས།